ད་དུག་ལོག་འདི་ཨེ་ནི་སོག་པོ་གནམ་གྲང་པོ་ཞེ་དྲག་བྱས། ཁོང་ཚོའི་སོག་པོའི་དུག་ལོག་ཚོ་བྱས་ཏེ། དེ་སྔ་གཞུང་ཞབས་ཚོས་ཅིག་ཁ་ཁ་སུ་ཟ་སོ་འདྲ་ཅིག་བཤད་བཤད་ཡོད་པ། དེ་འདྲས་ཀྱི་ཡང་སོག་པོའི་དུག་ལོག་འདི་གྲང་པོ་ཡོད་པའི་ས་ནས་སོག་པོའི་དེ་ནས་བཞེས། ཡང་སྟག་གཟིག་ལུང་པ་པར་སི། པར་ཤི་ཡ་དེ་བ་ནས་ཡང་བཞེས་བྱས། དཔེ་གྱོང་པོ་རེད་བཞག་བསམ་གི། དངོས་ཡོད་གནས་ཚུལ་ལ་གཞིགས་པའི་ཕན་ཐོགས་ཡོད་བསྡད་པ་དེ་ག་པར་ཡོད་ནའི་དེ་ནས་ཚུར་ང་རང་ཚོ་སོ་སོའི་གོམས་གཤིས་དེ་ཡིན་ཟེར་ནས་ཨུ་ཚུགས་ལྐུགས་པ་ཨུ་ཚུགས་མི་བྱེད། ཁོ་གཡས་གཡོན་ནས་ཚུར་བཞེས། སོ་སོ་རང་ལ་ཡོད་བསྡད་པ་དེའི་དེ་ཁོ་ད་ག་མུ་མཐུད་ད་སོ་སོའི་སྐད་ཡིག་ཡོད་པ་ཡིན་དུས་དེ་ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་བྱས་ཨེ་ནི། མཁན་ཆེན་ཞི་བ་འཚོས་སློབ་སྦྱོང་གནང་བ་རེད་ཟེར་གྱི་འདུག་བ། ཁྱེད་རང་ཚོས་ད་སངས་རྒྱས་པའི་ཆོས་འདི་ཆ་ཚང་བོད་ཡིག་ནང་ལ་བསྒྱུར་བྱས་བོད་སྐད་རང་གི་ནང་ལོགས་ལ་ཡ་ཨེ་ནི་བཤད་སྦྱང་བྱེད་ཐུབ་པ་ཞིག་བྱེད་དགོས་རེད། བོད་ཡིག་རང་ནང་ལོགས་ལ་ཡ་འཆད་ཉན་བྱས་ནས་སློབ་སྦྱོང་བྱེད་ཐུབ་པ་ཞིག་དགོས་རེད། ཨེ་ནི་རྒྱ་གར་སྐད་ལ་ཡ་བསྟེན་དགོས་མ་རེད་ཟེར་ནས་མཁན་ཆེན་ཞི་བ་འཚོ་རང་ཡང་དགུང་ལོ་བགྲེས་པོ་དེ་འདྲ་ཞིག་ལ་ཕེབས་ནས་བོད་སྐད་སློབ་སྦྱོང་གནང་ཡ་ཨུ་ཚུགས་སྐྱོན་གྱི་ཡོད་རེད། དེ་འདྲ་བཤད་མཁན་འདུག་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་སོ་སོ་ཡང་མི་རིགས་ཀྱི་ཁ་སོ་རེད། བོད་ཀྱི་མི་རིགས་རང་བཙན་གྱི་ལྟ་གྲུབ་འདི་ཆ་ཚང་ཟིན། ད་དེ་དང་ཆབས་ཅིག་ལེགས་ཆ་ཡོད་པ་དེ་དེ་ཡང་སོ་སོ་ལྐུགས་པ་ཨུ་ཚུགས་བྱས་མ་ཞུགས་བྱས་བྱས་གཡས་གཡོན་ནས་ཚུར་བླངས་བྱས་ང་ཚོ་གྲུང་པོ་ཆགས་བསམ་དྲན་གྱི་དཔེ་མི་སྲིད་པ་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་དྲང་གནས་འདུག་བསམ་བཏང་ན་བློ་གཟུ་བོར་གནས་བསམ་བཏང་ན་སྤོབས་པ་བྱེད་ཡག་ཅིག་མི་རིགས་ཅིག་རེད་འདུག་པ། ཤེས་སོང་བ། ད་ཁྱེད་རང་ཚོ་ལོ་རྒྱུས་ཡོད་བསྡད་མཁན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ད་རྒྱུན་འཛིན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་ང་ཚོ་ཞབས་འདྲེན་མ་ཞུ་བ། ཤེས་སོང་བ། ཧུར་ཐག་བྱེད་ལ་སོ་སོ་བྱེད་ཨ། ཅིག་ད་སོ་སོའི་མི་རིགས་ལྟ་བ་དེ་གིས་མི་རིགས་ལྟ་བ་དང་འབྲེལ་བའི་ཐོག་ནས་དྲང་པོ་དྲང་བཞག་ཡ་རབས་བསམ་པ་བཟང་པོ་དེའི་རིགས་མུ་མཐུད་བྱས་ཨེ་ནི་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་ཅིག་ཆོས་ཀྱི་ཐོག་ལ་ཡིན་ནའི། ང་ཚོ་སངས་རྒྱས་པའི་ཆོས་བྱས་ནས་མ་ཎི་བགྲང་བསྡད་ཡ་རུ་ཞིག་དང་ཅིག་སྐྱབས་འགྲོ་འདོན་བསྡད་ཡ་རུ། དེ་ལས་བརྒལ་བའི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ག་འདྲ་ཡིན་པ། འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་དེ་མ་ཤེས་པ་བྱས་བྱས་བསྡད་ན་རྗེས་ལུས་རེད། ཡིན་གཅིག་མིན་གཅིག་སོ་སོའི་དད་པ་བྱེད་སའི་ཆོས་དེ་འགྲོ་སྟངས་ག་འདྲ་ཡིན་མིན་དེ་དེ་སློབ་སྦྱོང་བྱས། དོ་སྣང་བྱས། ཤེས་པ་བྱས། ངས་ནམ་རྒྱུན་འདི་དེང་སང་འདི་བཤད་བསྡད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300ཡོད་བསྡད་པ་འདི་ང་ཚོ་ཕྱག་མཆོད་འབུལ་བྱེད་ས་ཞིག་ལ་བརྩི་ཡག་མ་རེད་ད། འདི་ང་ཚོ་སློབ་དེབ་རེད་ཤག་སློབ་དེབ་ཤེས་སོང་ང་། ང་ཚོ་སློབ་སྦྱོང་བྱེད་ཡག་གི་དཔེ་དེབ་རེད། འདི་དཔེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལོ་ཅིག་གི་ཆས་ཚོས་ཅིག་གི་སྤྱི་པའི་ལྷ་ཁང་འདི་བཞག་ནས་སྐུ་ཆེན་པོ་འདི་བཞེངས་ཀྱི་ཡོད་རེད། ཡག་པོ་ད་རེད་འདི། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་རྒྱ་མི་དེ་འདྲ་ལ་བཤད་བསྡད་ཀྱི་རྒྱ་མིའི་སྐུ་བཞེངས་ཡག་ལ་དགའ་པོ་འདུག་བ། དེ་སྐུ་བཞེངས་ཡག་ད་ཡག་པོ་རེད་དེ་སྐུ་གསུང་བྱོན་གྱི་མ་རེད་ད། ཁ་སང་རང་ང་བོད་མཚོ་པདྨ་ཡོད་ཕྱིན་པའི་བོད་ལུགས་ལ་ཡ་སློབ་དཔོན་རིན་པོ་ཆེ་སྐུ་ཆེན་པོ་ཞིག་བཞེངས་ཡོད་རེད། ཧ་ལས་པ་ཞིག་འདུག་ངས་དེ་དུས་ལབ་ཡིན། ད་སློབ་དཔོན་རིན་པོ་ཆེ་སྐུ་ཁྱེད་རང་ཚོས་དེ་བསམ་གྱིས་མི་ཁྱབ་བཞེངས་ཤག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཡིན་ན་ཡང་སློབ་དཔོན་སྐུ་དེ་ད་ལོ་སྟོང་ཕྲག་གཅིག་ཙམ་བཞུགས་མདོག་ཁ་པོ་རེད། དེའི་རིང་ལ་གསུང་བྱོན་གྱི་མ་རེད་ད། རེད་བ། ཉི་མ་ཚ་པོ་ཡོད་ནའི་འདུག་ཞུ། གཏམ་དྲང་པོ་ཡོད་ནའི་འདུག་ཞུ། སེ་ར་བཏང་ནའི་འདུག་ཞུ་ཞུ་ཡ་རེད། བྱས་ཙང་ད་ག་རེ་གལ་ཆེན་པོ་རེད་ཟེར་ན། དང་། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ང་ཚོ་སློབ་སྦྱོང་བྱས། ད་དེ་སོ་སོའི་སེམས་རྒྱུད་དང་འབྲེལ་ནས། ཨེ་ནི་དངོས་ཡོད་གནས་ཚུལ་དང་འབྲེལ། སོ་སོའི་སེམས་རྒྱུད་དང་འབྲེལ་འདུག་བསམ་བཏང་ནས་འགྲོ་ཡ་རེད་མ་གཏོགས། ཡི་གེ་སྐུ་བཞག་ཨེ་ནི་སྐྱབས་སུ་མཆི་ཟེར་ལབ་བཞག་ནས་ཕན་ཡ་མི་འདུག་བ། ཤེས་སོང་བ། དེ་ཡང་སྔས་མ་རྒྱ་མིས་གཅིག་བཤད་ཡོད་ད། 59འི་ལོ་ལ་ང་ཚོ་བཙོན་པ་བཙོན་ཁང་ནང་ལ་ཚུད་བསྡད་དུས་ད་ཁྱེད་རང་ཚོ་དཀོན་མཆོག་ལ་གསོལ་བ་བཏབ། ཨེ་ནི་ལྟོ་ཆས་དཀོན་མཆོག་གིས་གནང་གི་རེད། ཨེ་ལྟོ་ཆས་མ་ཐེབས་ཤིག་བཞག་བཞག་འདི་བྱུང་ཡོད་ད། དེ་ཤི་ཚ་པོ་ཞིག་འདུག་བ། བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཞེས་གྲོགས་རྒྱག་གི་མི་འདུག་བ། དེ་ལྟོ་ཆས་ལྟོ་ཆས་ཟ་བ་རོ། ཅེས་བྱས་ཙང་ཀ་སངས་རྒྱས་པའི་ཆོས་ཀྱི་སེམས་ཀྱི་འགྲོ་སྟངས་ཅིག་བཤད་ཡོང་གི་ཡོད་རེད། ད་ཅི་ཞིབ་ཕྲ་ཕན་ཐོགས་ཡོད་འདུག་ཅིག་རེད། ད་ཁོ་ཅི་ཙམ་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་པ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོས་ཆོས་ལ་དད་པ་ཡོད་པ་ཙམ་ལ་ཆོག་ཤེས་མ་བྱེད་པ་བྱས་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཁྱེད་རང་ཚོ་དགེ་འདུན་འདི་ཁྱེད་རང་ཚོ་གོ་རོགས་འདུག་ཡིན་གཅིག་མིན་ཁྱེད་རང་ཚོ་མང་ཚོགས་མཉམ་དུ་ལ་ཡ་གོ་བསྡུར་བྱས་བགྲོ་གླེང་བྱས་སངས་རྒྱས་པའི་ཆོས་སྐོར་ལ་ཡ་འདི་དཔེ་གལ་ཆེན་པོ་རེད། ང་ཚོ་རྡ་རམ་ས་ལ་དེ་རིང་ཁ་སང་ཁྱིམ་པ་ཕོ་མོ་ཚོའི་ནང་ལ་དཔེ་ཆ་བལྟས་སློབ་གཉེར་གང་འཚམ་བྱས་ད་རྟགས་གསལ་བཏང་གི་ཡོད་རེད། བྱས་ཙང་ངས་རྩེད་མོ་རྩེ་ནས་དེ་འདྲ་བཤད་བསྡད་ཀྱི་ཡོད། ཁ་སང་རང་བཤད་རྒྱུ་བྱུང་། ང་ཚོ་སྨོན་ལམ་གྱི་ཚོགས་པའི་ཁ་ཐུག་ལ་ཡ་ད་ལོ་སྔ་རག་ཏུ་མེད་བསྡད་པ་ཅིག་བཙུན་མས་རྟགས་གསལ་བཏང་བྱས་རེད། དེ་ཚོ་གི་ཨ་ནི་རྟགས་གསལ་ཡག་པོ་ཞིག་བཏང་གི་འཇོན་པོ་ཞིག་འདུག་བྱས་ཙང་འདི་དུས་དུས་ལབ་རྒྱུ་བྱུང་། ད་ཨ་ནི་རྟགས་གསལ་བཏང་འདུག་བྱས་རེད། ཕལ་ཆེར་ཁྱེད་རང་ཚོ་ མི་མགོ་དཀར་པོ་ཀླད་པ་ལྗང་པོ་དེ་འདྲ་ཁ་ཤས་ཀྱིས་ད་ཡིན་ན་རྣམ་རྟོག་ཟ་ད་ཨ་ནི་རྟགས་གསལ་བཏང་གི་ཟེར་ཟེར་ཡ་ཉེན་ཁ་ཡོད་ད་ཟེར་ད་ཡིན། བྱས་ཙང་དེའི་དེ་ག་ཚོ་ཤེས་ཚད་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་སྐད་གཞན་དག་བསྟེན་དགོས་མ་རེད། དབྱིན་ཇི་སྦྱང་དགོས་མ་རེད། ཧིན་དི་སྦྱང་དགོས་མ་རེད། སོ་སོའི་སྐྱེས་པའི་ཁ་ཐུག་གི་སྐད་ཡིག་ད་གའི་ཐོག་ནས་སློབ་སྦྱོང་བྱས་ནས་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་པ། ས་ད་འདི་ང་ཚོ་ད་ཡར་རྒྱས་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་སློབ་སྦྱོང་ཟེར་ཡ་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད། མཚན་ཉིད་པ་གཅིག་པོ་སྐད་ཆ་མ་རེད། དེ་ཙམ་དུ་མ་ཟད་པའི་ཆོས་དད་ཡོད་མཁན་སྐད་ཆ་གཅིག་པོ་མ་རེད། ཆོས་དད་མེད་མཁན་ཚོས་ཡང་ཅིག་རིགས་ལམ་འགྲོ་སྟངས་དེ་ཚོ་གྲས་དང་ཅིག་ལྟ་གྲུབ་འགྲོ་སྟངས་དེ་ཚོ་གྲས་ཤེས་པ་ཡིན་ན་ཕན་ཐོགས་ཡོད་རེད། དཔེར་ན་ཚན་རིག་པ་ཚོའི་གྲས་ཀྱིས་སྦྱང་གི་འདུག་བ། ཉེ་ཆར་རང་ང་ཚོ་ཚན་རིག་ཚོགས་འདུ་གཅིག་བསགས་བྱས་ཚན་རིག་པ་ཡང་སྐད་གྲགས་ཡོད་གཅིག་འདུག་སྐད་གྲགས་ཡོད་གཅིག་གིས་ཁོ་རང་འདི་ཟེར། ཁྱེད་རང་ཚོས་བོད་པའི་ད་ནང་ཆོས་ཀྱི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་རྟགས་གསལ་བཏང་ནས་དཔྱད་པ་བྱེད་ཡ་གཅིག་འདུག་ག་ད་འདི་ང་ཚོ་འཛམ་བུ་གླིང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་སློབ་ཚན་གཞན་དག་ནང་ལོགས་ལ་ཡང་རྟགས་གསལ་གཏོང་ཡ་དེ་ཕ་འདིའི་ནང་ལ་ཡང་ག་ཚོད་ད་རྟགས་གསལ་གཏོང་སྟངས་རྟགས་གསལ་གཏོང་ཡ་གི་ཐབས་ལམ་འདིའི་ཐོག་ནས་སློབ་སྦྱོང་སྤྲད་ཡ་ཅིག་བྱེད་ཐུབ་མ་རེད་པས་ཁོས་འདི་ཟེར་གི་དེ་ཏན་ཏན་ཡོང་གི་རེད། ང་ཚོས་འདི་འབད་བརྩོན་བྱེད་ཀྱི་ཡོད། དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་དངོས་གནས་ཅིག་རྣམ་དཔྱོད་སྤེལ་ཡ་དང་དེ་འདྲ་ལ་དཔེ་ཕན་ཐོགས་ཡོད་པ་ཅིག་རེད་ཤག་དེ་ང་རང་ཚོ་སོ་སོའི་གཅེས་ནོར་རེད་མ་གཏོགས་སོ་སོ་མེད་པ་ཅིག་མི་ཚོ་ནས་ལབ་ཡ་ཞིག་མ་རེད། ས་སོ་སོ་ཡོད་ཡོད་པ་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་ག་ཤེས་སོང་ཨ། བྱས་ཙང་ཁྱེད་རང་ཚོ་བགྲོ་གླེང་བྱས་ཅིག་ནང་ཆོས་གོ་བསྡུར་བྱས་བྱས་དེ་དཔེ་གལ་ཆེན་པོ་འདུག་ཨ་ནི་གཞོན་སྐྱེས་ཚོས་ཨ་ནི་སྤུ་གུ་ཚོས་བོད་པའི་སྐད་ཆུང་ཆུང་སྒང་ནས་མ་ཁ་ཐུག་ཤེས་པ་བྱས་ཏེ་གནད་འགག་འདུག་ག་ཡང་དེ་བ་འདི་ཕྱི་རྒྱལ་བ་སྤུ་གུ་ཁ་ཤས་བོད་སྐད་མ་ཤེས་པ་བྱས་ཡང་དེའི་དཀའ་ངལ་ཞིག་ཡོང་གི་འདུག་ག་བྱས་ཙང་ད་ག་ཚོད་ཐུབ་ཐུབ་ཀྱིས་ཟུར་དུ་ནི་བོད་ཡིག་བསླབ་ཡག་གོ་སྐབས་ཡོད་ན་ཡག་པོ་རེད། དེ་མེད་ན་ཡང་སོ་སོའི་ཁྱིམ་ཚང་ནང་ལ་བོད་སྐད་རྒྱག་ཡག་གལ་ཆེན་པོ་རེད། ཤེས་སོང་ཨ། ད་འདི། ད་ནི་བོད་ཀྱི་སྤྱི་ཁ་སྐོར་ལ་ཡ་སློབ་གྲྭ་གཅིག་ནང་གི་སློབ་ཕྲུག་ཁོ་རང་ཚོ་དྲང་འདེམས་བྱས་ནས་འདི་ནང་ལ་བོད་པ་བུ་མོ་གཅིག་འདུག་སྙིང་རྗེ། སྐྱེས་ས་རྒྱ་གར་སྐད་ཡིན་ས་ཆུང་ཆུང་སྒང་ནས་དེ་ཚུར་ཕ་མ་མཉམ་དུ་དེ་ཚུར་སླེབས་ནས་སློབ་སྦྱོང་བྱེད་བསྡད་པ་ཅིག་བོད་སྐད་དྲ་མ་རྒྱག་གི་མི་དབྱིན་ཇིའི་སློབ་སྦྱོང་གི་ཐོག་ནས་བྱས་ནས་དེང་དུས་ཀྱི་མི་ཤེས་ཡོན་གྱི་ཚད་ལོངས་རུ་བྱས་བྱས་སློབ་གྲྭ་སྤུ་གུ་དྲག་གས་རེད་འདི་བྱས། ད་དེའི་སོར་ཡག་པོ་འདུག་བ། སོ་སོ་བོད་སྐད་དེ་ཤེས་ཅིག་བོད་པའི་དྲི་མ་དེ་ཆ་ཚང་ཡོད་པ་བྱས་ཡང་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པ་བྱས་འདི་འདྲ་བྱེད་དགོས་ཡོད་རེད། འདི་གལ་ཆེན་པོ་འདུག་འདི་ཁྱེད་རང་སོར་བཞག་གཞན་དག་ཡིན། བཀྲ་ཤིས་བདེ་ལེགས། བློ་བདེ་པོ་བྱེད་ད། ད་ད་ཞོར་རུ་ཅི་རེད། གཅིག་སེམས་ཁྱེད་རང་ཚོ་ཡང་དགའ་བོ་རུ་ཅི་ཡོང་མདོག་ཁ་པོ་རེད། ང་འཆར་ཅན་བྱས། ཟླ་བ་བཞི་པ་ལྔ་པའི་ནང་དུ་ཨ་མི་རི་ཀ་ཡོང་དུས་མ་ཡོ་ཟེར་ཡག་གི་ཕ་གི་སྨན་ཁང་ཆེན་པོ་ཞིག་འདུག་ག་དེ་ད་ལོ་བདུན་ཕྱིན་པ་རེད་ས། བྱས་དེ་སྔ་མོ་ད་བརྟག་དཔྱད་བྱེད་ག་འགོ་ཚུགས་དེ་ནས་བྱས་ད་འདུག་འདུག་ལོ་བདུན་ཕྱིན་པ་རེད་ཟེར་འདུག་ད་ནི་ཕ་གི་བརྟག་དཔྱད་འཆར་ཅན་བྱས་ཞིབ་ཕྲ་བྱས་བྱས་ད་ལོ་བདུན་ཕྱིན་པ་རེད། འགྱུར་བ་གང་ཡང་ཕྱིན་མི་འདུག་ད་ལྟ་ཞེ་དྲག་ཡག་པོ་འདུག་ཟེར་འདུག་ནང་ནས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། ཨེ་ནི་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ཨ། སེམས་ཀྱི་གཏིང་ནས་རིག་པ་སྒྲིམ། ད་ང་ཚོ་བོད་ལུང་པ་འདི་དཀའ་ངལ་ངང་བསྡད་དེ་ཡོད་བསམ་པ་འདི་མ་བརྗེད་པ་བྱས་བྱས་རིག་པ་སྒྲིམ། ཡང་འདི་རིག་པ་སྒྲིམ་ནས་སེམས་ནང་ལོགས་ལ་དཔེ་མ་སྐྱིད་པ་ཞིག་བྱས་ཏེ་བྱེད་དགོས་མ་རེད། སེམས་ལྷོད་ཤིག་ཤིག་བྱས་ཧུར་ཐག་བྱས་སྡོད་ཨ། ཨོ་ཨེ་ད་ཨོ་དེ་ཁྱེད་རང་ཚོ་ཁྱིམ་ཚང་ཚང་མ་ལ་སྒོ་ཤེས་བ། གསུང་རྒྱུ་མི་མེད་མ་རེད་བྱས་ཨེ་ནི་བྱིན་རྟེན་འདི་ནི་ག་ཨོ་བྱིན་རྟེན་འདི་ནི་ཁྱེད་རང་ཚོ་ཁྱིམ་ཚང་སོ་སོ་སོ་སྒོ་ཤེས་བ་ཨེ་ད་ཡིན་རེད་ཟེར་རེད། ཨ་ཤོ་ཨ་ཤོ་ཨ་ཤོ། ཨོ་ཡ་ད་ཨ་ཤོ། ཨོ་ངས་མ་ལབ་རྒྱུ་ངས་མ་ལབ་རྒྱུ་ཡ། ཨོ་ད་འདི་ད་ད་ད།